ལག་བསྟར་བྱས་ཡི་ད་དེ། འོ་ད་མི་ཆོས་གཙང་མ་16་གི་ཁྲིམས་ཉམས་སུ་ལེན་མི་ད་དེ་དེའི་ལམ་དེ་ནས་འགྱོ་རྒྱུ་ཡིན་ན། དེའི་ལམ་ཀ་དེ་ཡག་པ་ཟིག་རེད་ར། རང་རེའི་བོད་ཀྱི་སྲོལ་རྒྱུན་རིག་གནས་བཅུ་ཕྲག་རིག་གཞུང་དང་བཅས་པ་ཤར་ར་ཡི་གེ་ད་དེ་མི་རིགས་གཞན་པ་ཟིག་གི་སྐད་དང་ཡི་གེ་ཡུལ་སྲོལ་གོམས་གཤིས་ཚུར་ར་བླངས་ཡི་ད་དེ་འཕེལ་རྒྱས་ཡར་བཏང་ན་དེའི་འཕེལ་རྒྱས་ཀྱི་ལམ་ཀ་དེ་ཡག་གི། དེ་གཉིས་ཀ་འདམ་གསེས་ཀྱི་ལམ་ཀ་ཟིག་ག་ཐོན་ཡོད་གི། དེས་ན་དེ་རིང་འདི་ནས་དྲང་མོའི་མིག་གིས་བལྟས་ཡི་ད་དེ་ཞིབ་མོའི་བློ་གིས་དཔྱད་པ་བཏང་ཡི་ད་དེ་འུ་ཆོས་འདང་ཟིག་རྒྱག་རྒྱུ་ཡིན་ན། བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ན་མུ་གེ་ཐེངས་མ་གཉིས་བྱུང་མྱོང་ཟིག། མུ་གེ་ཐེངས་མ་གཉིས་བྱུང་ནོ་དང་པོ་གང་ནས་བྱུང་ཟིག་ཟེར་རྒྱུ་ཡིན་ན། བོད་ཀྱི་རྒྱལ་རབས་42་པ་རྒྱལ་པོ་གླང་དར་མའི་སྐབས་སུ། བོད་ཀྱི་ཆོས་དང་རིག་གནས་དཔལ་འབྱོར་ལ་སོགས་པ་མང་བོ་ཟིག་དེ་སྲོལ་རྒྱུན་གྱི་བསམ་བློ་མང་བ་ཟིག་མི་དགོས་གི་ཟེར་ཡི་ད་དེ་དོར་ཡི་ད་དེ། དགོན་སྡེ་ཚང་མ་མེད་པར་བཏང་ཡི་དགེ་འདུན་པའི་སྡེ་ཚང་མ་ཚར་བཅད་ནས་རྗེས་སུ་མི་ལོ་400་ལྷག་གི་རིང་ལ་བོད་སིལ་བུའི་དུས་སྐབས་ཟེར་རྒྱུ་དེ་མོ་ཟིག་བྱུང་ཟིག། བོད་སིལ་བུའི་དུས་སྐབས་ཀྱི་སྐབས་སུ་ད་རང་རེའི་སྤྱི་ལོ་929་གི་ལོ་ཡར་ལངས་ཡི་ད་དེ་འོས་ལངས་བྱས་ད་དེ་མང་ཚོགས་ཀྱི་ནང་ནས་འོས་ལངས་བྱས་ཡི་ད་དེ་མདོ་དབུས་ཁམས་གསུམ་སིལ་བུར་འཐོར་ཡི་ད་དེ་དེ་ནས་བཟུང་སྟེ་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ན་བྱུང་མ་མྱོང་བའི་མུ་གེ་ཐོག་མར་བྱུང་ཟིག། བོད་སིལ་བུར་འཐོར་ཡི་ད་དེ་བོད་ཀྱི་སྟོབས་ཤུགས་དེ་ཕྱོགས་བཞི་མཚམས་བརྒྱད་ནས་ཉམས་རྒུད་དུ་བུད་སོང་ཟིག། དེའི་དུས་སྐབས་སུ་བོད་ཀྱི་ཆོས་ལུགས་འདི་མི་དགོས་ཟེར་ཡི་ད་དེ་དགོན་པ་ཟིག་སྨྱུག་གི་རིག་རྒྱུ་མེད་ནས་གྲྭ་བ་ཟིག་མིང་གི་འཛིན་རྒྱུ་མེད་ནས་དེ་མོ་ཟིག་གི་སྐབས་དེ། ད་རང་རེའི་བོད་མི་རིགས་འདི་འཕེལ་རྒྱས་མ་སོང་ཟིག། གནས་ཚུལ་དེ་ལྟ་རྒྱུ་ཡིན་ན། བོད་མི་རིགས་འཕེལ་རྒྱས་ལ་མ་སོང་ནོའི་བཀག་རྡོ་དེ་ནང་བསྟན་ཆོས་ལུགས་ར་དེ་ཉམས་སུ་ལེན་མཁན་གྱི་མང་ཚོགས་དང་དགེ་འདུན་པའི་སྡེ་ལ་རག་ལས་མེད་ནོ་དེ་དེ་གི་བདེན་དཔང་བྱེད་ཐུབ་ནི་གཅིག་རེད། དེ་གི་ད་སྤྱི་ལོ་འུ་ཆོ་ཚང་མ་གི་འདིའི་ནང་གི་དེ་རིང་རྒན་པ་ཚོ་གི་ད་རུང་ར་གསལ་བོ་ཤེས་ནས་དུ་ཡོད་ནོ་དེ་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ན་མུ་གེ་ཐེངས་གཉིས་པ་བྱུང་ནོ་གང་རེད་ཟེར་ན་རིག་གནས་གསར་བརྗེ་ཆེན་པོའི་སྐབས་རེད། རིག་གནས་གསར་བརྗེ་ཆེན་པོ་ཟེར་གྱི་ལོ་བཅུའི་གོད་ཆག་ཆེན་པོ་ཟེར་གོ་ནི་དེའི་སྐབས་སུ་དགེ་འདུན་པའི་སྡེ་ཐམས་ཅད་པོ་ཁྱུར་མིད་བཏང་ཡི་ད་དེ་ལྷ་ཁང་འདུ་ཁང་ཐམས་ཅད་པོ་ས་ལ་བརྒྱབ་ཡི་ད་དེ་གསེར་སྐུ་དངུལ་སྐུ་མང་བོ་ཆུ་ལ་བསྐུར་ཡི་ད་དེ་གསུང་རབ་གསུང་འབུམ་མང་བོ་རླུང་ལ་བསྐུར་གོ་ནི་སྐབས་དེ་བོད་མི་རིགས་དར་རྒྱས་ཡ་མ་སོང་ཟིག། གལ་ཏེ་བོད་ཀྱི་ཆོས་ལུགས་འདི་ཉམས་སུ་མ་བླངས་དར་རྒྱས་སུ་འགྱོ་དགོས་ན་རིག་གནས་གསར་བརྗེ་གི་སྐབས་ད་རང་རེའི་བོད་མི་རིགས་འདི་ཕྱོགས་གང་ནས་བཤད་ན་ར་འཛམ་གླིང་གི་ཡང་རྩེ་ན་བྱོན་ན་ཆོག་ག་ར་དུས་སྐབས་དེ་རང་རེ་གི་ཕ་མེས་ཡང་མེས་མང་བོ་ཟིག་མུ་གེ་གི་ཤི་ཡི་ད་དེ་མྱ་ངན་གི་ཁྲོད་ནས་སྡུག་བསྔལ་གི་ཚེ་སྲོག་འདི་མ་ཐག་ག་ད་དེ་ཚེ་སྐྱེ་བོ་མང་བོ་ཟིག་དེ་ལྔ་ལམ་དུ་བུད་སོང་ནོ་དེ་འུ་ཆོ་ཚང་མ་ས་གནས་དེ་མོ་ཟིག་རེད། དེའི་རྒྱུ་མཚན་གི་ནང་བསྟན་ཆོས་ལུགས་འདི་དང་བོད་ཀྱི་སྲོལ་རྒྱུན་རིག་གནས་འདི་ལ་སློབ་སྦྱོང་བྱས་ད་དེ་གཡུང་མོ་ལུག་འདྲ་ཟིག་ག་བཀོད་ཡོད་ན་ར། འོ་ད་དེ་ལ་བརྟེན་ཏེ་མི་རིགས་འདི་ཉམས་རྒུད་ད་མི་སོང་ནོ་དེ་བདེན་དཔང་དེ་གཉིས་ཀ་བྱེད་ཐུབ་གི། དེའི་རྒྱུ་མཚན་གི་ད་ནང་བསྟན་ཆོས་ལུགས་འདི་གལ་ཏེ་ནང་བསྟན་ཆོས་ལུགས་ལ་སོགས་པའི་ཆོས་ལུགས་ལ་དད་པ་བྱས་ད་དེ་འདི་གི་མི་རིགས་ཡར་རྒྱས་སུ་མི་འགྲོ་རྒྱུ་དེ་ཡིན་ན། འོ་ད་ད་སྐབས་ཀྱི་འཛམ་གླིང་གི་ཁྲོད་ན་ཆོས་ལུགས་ལ་དད་པ་བྱེད་མཁན་གྱི་ཡར་རྒྱས་ཀྱི་མི་རིགས་རྒྱལ་ཁབ་མང་བོ་ཡོད་ནི་རེད། དཔེར་ན་ཨ་མི་རི་ཀ་སོགས་མཚོན་རྒྱུ་ཡིན་ན། ཧྥ་རན་སི་ཟེར་གོ་ནི་དེ་ཚོ་ཡིན་ན། ད་འཇར་པན་ཟེར་གོ་ནི་ཚན་རིག་གི་རྒྱལ་ཁབ་ཆེན་པོ་རེད་ཟེར་གོ་ནི་འདི་ཚང་མ་གི་རང་རང་གི་བརྒྱ་ཆའི་97་ཡན་ཆོད་གི་དེ་མང་ཚོགས་ཚང་མ་གི་ཆོས་ལུགས་ལ་དད་པ་བྱས་ད་དེ་རང་རང་གི་ཆོས་ལུགས་ལ་དད་པ་བྱས་དེ་ནས་བཟུང་སྟེ་མི་གཞི་གཙང་མ་ལོག་ཡི་ད་དེ་ཕན་ཚུན་གི་བར་བརྩེ་བ་ཟེར་རྒྱུ་ཟིག་ཆགས་ཡི་ད་དེ་ངོ་ཚ་ཁྲེལ་ཡོད་པ་ཟེར་གོ་ནི་བྱ་བ་དེའི་ལམ་ཀ་ཞིག་ཡི་ད་དེ་ཡར་རྒྱས་ཡ་བུད་སོང་ཟིག། ངའི་ལྟ་རྒྱུ་ཡིན་ན་སྤྱིར་ན་ཡར་རྒྱས་ཟེར་གོ་ནོ་དེ་ཁང་བ་ཐོག་བརྩེགས་མཐོན་པོ་ཆ་ཙིག་ཡོད་ནོ་ར། སྣུམ་ལམ་ཁ་ཤས་ར་ཟམ་པ་ཁ་ཤས་ཡོད་ནོ་ར། ང་དེ་རླངས་འཁོར་ཟིག་སྐོར་རྒྱུ་ཡོད་ནི་གི་མི་རིགས་ཡར་རྒྱས་ཡ་སོང་བ་གི་བསམ་གི་མེད། ཡར་རྒྱས་ཟེར་གོ་ནོ་དེ་ནང་སེམས་གི་སྟེང་ནས་འཇོག་དགོས་ནི་ཟིག་རེད། དེའི་རྒྱུ་མཚན་གི་ངོ་ཚ་ཁྲེལ་ཡོད་པ་དྲིན་ཅན་གི་དྲིན་མི་བརྗེད་ནས། ཨོ་ད་ཕན་ཚུན་གི་བར་བྱམས་སྐྱོང་ཡོད་ནས་ད་སྐབས་བཤད་ན་འཆམ་མཐུན་གི་སྤྱི་ཚོགས་བསྐྲུན་དགོས་ཟེར་གོ་ནོ། ངོ་མ་གི་འཆམ་མཐུན་གི་སྤྱི་ཚོགས་བསྐྲུན་ཐུབ་མཁན་གི་དེ་མོ་གི་བསམ་བློ་ཟེར་དེ་མོ་གི་རིག་གནས་ཡ་མཚན་ཟིག་ཡོད་ན་དེ་གང་རེད་ཟེར་རྒྱུ་ཡིན་ན། ཨོ་ད་དེ་ད་ངོ་མ་གི་ཡར་རྒྱས་རེད་བསམ་གི། དེ་མ་གཏོགས་མིང་ལ་ཡར་རྒྱས་བཏགས་ན་ར་དོན་གྱིས་ཉམས་རྒུད་རེད་ཟེར་གོ་ནོ་དེ་རེད། དེས་ན་མི་རིགས་འདི་ཉམས་སོང་ན། ཆོས་ལུགས་འདི་ཉམས་སོང་ན། རིག་གནས་འདི་ཉམས་སོང་ན། ཉམས་རྒུད་བརྒྱ་སྟོང་ཁྲི་འབུམ་ལས་མི་རིགས་ཉམས་པ་བཟོད་པར་དཀའ་ཟེར་གོ་ནོ། རང་རེ་གི་མི་རིགས་འདི་ཉམས་སོང་ནོ་དེ་མི་རིགས་ཀྱི་བླ་སྲོག་ཤོར་སོང་ནོ་གང་རེད་ཟེར་ན། བོད་ཀྱི་སྲོལ་རྒྱུན་རིག་གནས་ཀྱིས་མཚོན་པའི་ཡུལ་སྲོལ་གོམས་གཤིས་ཡ་མཚན་པ་མང་བོ་ཟིག་ཡོད་ནོ་དེ་ཉམས་སོང་ན་རང་རེ་གི་གྱོང་གུད་ཟིག་ཡིན་ནོ་དེ་ཧ་ཅང་གི་ངོས་ཟིན་དགོས་ནི་དོན་དག་ཟིག་རེད་བསམ་གི། དེའི་རྒྱུ་མཚན་གི་ད་དེ་རིང་ཁྱེད་རྣམ་པས་འདི་ནས་ང་དྲི་བ་ཟིག་འདོན་རྒྱུ་ཡིན་ན། ཁྱོད་བོད་མི་རིགས་ཀྱི་འཕེལ་རྒྱས་ལ་བསམ་གཞིག་གཏོང་གི་ཡོད་ནི་སྤྱིར་བཏང་གི་གྲྭ་རྐྱང་ཟིག་ཡིན་ན། ཁྱོས་ལམ་ཀ་གང་འདེམས་རྒྱུ་ཡིན་ཟེར་རྒྱུ་ཡིན་ན། ངའི་ལམ་ཀ་ཆོས་སྲིད་ཟུང་འབྲེལ། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ཀྱི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ། མི་ཆོས་གཙང་མ་16་གི་ཁྲིམས་ལུགས་ཡ་མཚན་པོ་འདིའི་ལམ་ཀ་ནས་འདེད་རྒྱུ་ཡིན་ན། བོད་མི་རིགས་ལ་བདེ་སྐྱིད་ཡོད་ནི། འཛམ་གླིང་ལ་ཞི་བདེ་བསྐྲུན་ནི། ད་ལོ་བརྒྱ་ཕྲག་སྟོང་ཕྲག་མང་བོ་ན་བོད་མི་རིགས་འདི་འཛམ་གླིང་གི་ཁྲོད་ན་ཡང་རྩེ་ན་ངོ་མ་གི་དེ་ཆུ་བོའི་མཆོད་རྟེན་ཟེར་གོ་ནོ། འཛམ་གླིང་གི་རྒྱལ་ཕུབ་ཟེར་གོ་ནོ། ས་སྒང་རིལ་མོ་གི་ཏོག་ཏུ་འགྱིང་རྒྱུ་རེད། རང་ཁའི་གནས་ས་རྩ་ ཙམ་ཟིག་མ་ཡིན་པ་དོན་ངོ་བོའི་ཆ་ནས་ར་འཛམ་གླིང་གི་ཐོག་ཏུ་འགྲེང་རྒྱུ་རེད་བསམ་གྱི་བསམ་བློ་དེ་ངོས་ཟིན་ཟིག་ག་ཟབ་མོ་ཟིག་ཡོད། དེའི་རྒྱུ་མཚན་གྱིས་ཁྱེད་རྣམ་པ་མི་ཆོས་གཙང་མ་16་གི་ཁྲིམས་དང་འབྲེལ་ཏེ་དེ་རིང་འདི་ནས་ཁ་བརྡ་ཟིག་ག་མདོར་བསྡུས་ཟིག་བསམ་གི་ཡོད། དེ་རིང་འདི་དགེ་རྒན་མང་ང་ར་སློབ་མ་མང་བོ་ཡོང་ཡོད་ཀི་ར། ངའི་དགེ་རྒན་དང་སློབ་མ་མང་བོ་དེ་རིང་ཁ་བརྡ་དེ་བཤད་རྒྱུ་མིན། གཙོ་བོ་གང་རེད་ཟེར་རྒྱུ་ན། བོད་མི་རིགས་ཀྱི་སྤྱི་ཚོགས་དེ་རིང་ད་སྐབས་ཀྱི་སྐད་ཆ་ཡིན་ན་སྤྱི་ཚོགས་སློབ་གསོ་ཡིན། དེ་རིང་ངི་ཁ་བརྡ་ཡེད་གོ་ནོ་འདི། སྤྱི་ཚོགས་སློབ་གསོ་འདི་རྣམ་དག་ཟེར་དགོས་ན། ད་གང་རེད་ཟེར་རྒྱུ་ན། ངི་ལྟ་རྒྱུ་ན་མི་ཆོས་གཙང་མ་16་གི་ཁྲིམས་ལྟ་བུ་དེ་ཉམས་སུ་ལེན་རྒྱུ་ན། ད་སྤྱི་ཚོགས་སློབ་གསོ་ཟིག་ངོ་མ་གི་རྣམ་པར་དག་པ་དེ་ཡོང་གི་བསམ་གི། ད་འུ་ཚོའི་སློབ་གསོ་འུ་ཚོའི་ནང་དེ་མོ་གསུངས་ཡོད་གི། ཆོས་ཀྱི་རྩ་བ་བསམ་པའི་བཟང་ངན་ཡིན། ཆོས་ཀྱི་སྒོ་འབྱེད་རྣམ་དག་ཐོས་པ་ཡིན། ཆོས་སུ་སོང་ཚད་འདིར་སྣང་ཞེན་ལོག་ཡིན། ཆོས་ཀྱི་སྙིང་པོ་ཐབས་ཤེས་ཟུང་འཇུག་ཡིན། ཆོས་ལ་ཆོས་བཞིན་སྤྱོད་པར་གྱིས་ཤིག་ཨང་གསུང་གོ་ནོ། དམ་པའི་ཆོས་ཟེར་རྒྱུ་ཡིན་ན་མཐར་གཏུགས་ན་བསམ་པ་བཟང་བ་ཟིག་ཀུན་སྤྱོད་ཡག་པ་ཟིག་ཀུན་སློང་རྣམ་དག་ཟིག་གཞན་ཕན་གྱི་བསམ་བློ་ཡོད་ས་ཟིག་ཡིན་ན་དེ་ད་ཆོས་ལུགས་རྣམ་པར་དག་པ་ཟིག་རེད་བསམ་གི། དེའི་རྒྱུ་མཚན་གྱིས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ཀྱི་མི་ཆོས་གཙང་མ་16་འདི་གྲངས་འདྲེན་བྱེད་སྟངས་ལ་མི་འདྲ་བ་རིགས་གཉིས་ཡོད་གི། ངས་དེ་རིང་འདི་ནས་བཤད་གི་ཡོད་ནོ་དེ་མི་དགེ་བཅུ་སྤོང་གི་སྡོམ་པའི་སྟེང་ལ། ཕ་ལ་ཕར་འཛིན་པ། མ་ལ་མར་འཛིན་པ། ཡོན་ཏན་ཅན་ལ་བརྩི་བཀུར་བྱེད་པ། དྲིན་ཅན་གྱི་དྲིན་མི་བརྗེད་པ། བྲམ་ཟེ་ལ་བྲམ་ཟེར་འཛིན་པ་ཟེར་གོ་ནོ་དེ། དེ་ལྟ་བུའི་མི་ཆོས་གཙང་མ་16་འདི་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ལུགས་ལྟར་ཏེ་བཤད་གི་ཡོད། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་ཁྲིམས་ལུགས་ཆེན་པོ་16་འདི་རྒྱལ་ཁམས་དཔེ་བླངས་ཀྱི་ཁྲིམས་ལ་སོགས་པ་གཏན་ལ་ཕབ་པ་དེའི་ནང་གྲངས་འདྲེན་མི་འདྲ་བ་རིགས་བཟོ་གི་ར་ཕལ་ཆེར་དོན་དག་གཅིག་རེད། དེའི་རྒྱུ་མཚན་གྱིས་དེ་རིང་འདི་ནས་ཧ་ཅང་གི་བཤད་ན་འདོད་ནོ་དེ། ད་སེམས་གཏིང་ནས་བྲེལ་འཚུབ་ཆེ་བའི་སྒོ་ནས་བཤད་ན་འདོད་ནོ་ཡོད་ནོ་གང་རེད་ཟེར་རྒྱུ་ན། མི་ཆོས་གཙང་མ་16་གི་དང་པོ་གང་རེད་ཟེར་ན་མི་དགེ་བཅུ་སྤོང་རེད། མི་དགེ་བཅུ་སྤོང་གི་རྩ་དང་པོ་གང་རེད་ཟེར་ཏེ་སྲོག་གཅོད་པ་ཟེར་གོ་ནོ་དེ་རེད། ཧ་ཅང་གི་བཤད་དགོས་ནི་ཟིག་ག་ཐུག་ད་འོ་ཀ། སྤྱིར་ན་སྔོན་གྱི་ཆོས་གཞུང་སོགས་ནང་དེ་མོ་གསུངས་ཡོད་ནི་རེད། རྒྱལ་པོ་ཁྱོད་ནི་སྲོག་གཅོད་མ་མཛད་ཅིག། སྐྱེ་བོ་ཀུན་ལ་སྲོག་ནི་རབ་ཏུ་ཕངས། འཇིག་རྟེན་གྱི་ཁམས་ཀྱི་དབུགས་ལྡན་སྐྱེ་འགྲོ་ཡོད་དོ་ཅོག་འདི། ད་རང་གི་ཚེ་སྲོག་ལས་ལྷག་པའི་འདང་ཅན་ཟིག་ར་ཚེ་སྲོག་ལས་ལྷག་པའི་གལ་ཆེན་ཟིག་གཏན་ནས་མེད་གི། འོན་ཀྱང་འཇིག་རྟེན་གྱི་ཁམས་སུ་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུང་གི་ཡོད་ནོ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་གིས། རང་གི་བདེ་བ་དགྲ་ལྟར་གཞོམ་གསུང་གི་ཡོད་ནོ། ད་སྐབས་རང་རེའི་གི་བོད་མི་རིགས་ཀྱིས་མཚོན་པའི་ས་སྒང་རིལ་མོ་འདིའི་ཁྲོད་ན་མི་དུང་ཕྱུར་60་ལྷག་ཟིག་ཡོད་གི་ཟེར་གོ་ནོ་ཡོད་དོ་ཅོག་ཏུ། ད་ནངས་དུས་ནམ་ལངས་པ་ནས་བཟུང་སྟེ་དགོང་མོ་ས་མ་རུབ་གི་བར་དུ་ཡོད་དོ་ཅོག་ཏུ་རང་གི་བདེ་སྐྱིད་ཀྱི་ཆེད་དུ་འདུར་གི་ཡོད་ནི་རེད། སྡུག་བསྔལ་འདོར་བའི་བསམ་བློ་ཡོད་ནི་རེད། བདེ་བ་སྙེག་པའི་བསམ་བློ་ཡོད་ནི་རེད། འོན་ཀྱང་སྡུག་བསྔལ་དེ་གང་རེད། བདེ་བ་དེ་གང་རེད་ངོས་མ་ཟིན་ན་ད་དེ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་གི་ཡོད་གི། བདེ་བ་འདོད་ཀྱང་ད་རང་གི་ཉོན་མོངས་དུག་གསུམ་གྱི་དབང་དུ་སོང་ཡི་ད་དེ་བདེ་བ་ངོ་མ་བོ་དེ་ལག་བསྟར་བྱེད་ཐུབ་གི་མེད་གི། དེའི་རྒྱུ་མཚན་གྱིས་བདེ་བ་ངོ་མ་བོ་དེ་གང་རེད་ཟེར་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུང་གི་ཡོད་ནོ། ཤོ་ལོ་ཀ་གཅིག་པོ་དེའི་སྟེང་ནས་འུ་ཆོས་དེ་རིང་འདང་ཟིག་རྒྱག་རྒྱུ་ཡིན་ན། ཐོག་མར་གང་རེད་ཟེར་ཏེ་སྲོག་གཅོད་པ་ཟེར་གོ་ནོ་དེ། སྲོག་གཅོད་པ་ཟེར་རྒྱུ་ཡིན་ན་འུ་ཚོ་ནང་པ་ཟིག་ཡིན་ན། ད་སྐབས་མང་ཚོགས་སུ་ཁག་མེད་གི། བླ་མ་དགེ་བཤེས་ར་དེ་སོགས་གི་ཆོས་ལུགས་ངོ་མ་སྤྲད་ད་དེ་ཡིན་ན། གྲོང་བ་སོགས་གི་བསམ་བློ་ཆི་མོ་ཟིག་རེད་ཟེར་རྒྱུ་ཡིན་ན། ང་སྡོམ་པ་ཡོད་ནི་མ་རེད། ང་ཁེ་རེ་སྲུང་བྱ་ཟེར་རྒྱུ་ཡོད་ནི་མ་རེད། ང་གྲྭ་བ་མ་རེད་ཟེར་གི་ཡོད་ནི། ཁྱོད་ནང་པ་བ་ཟིག་ཡིན་པ་ནས་བཟུང་སྟེ་བོད་ཁ་བ་ཅན་དུ་ཆོས་ལྡན་གི་ཞིང་ཁམས། ད་100%་བོ་དེ་ཆོས་ལུགས་ལ་དད་པ་བྱེད་གོ་ནི་ཟིག་ར། ཆོས་ལུགས་ལ་དད་པ་བྱེད་གི་ཡོད་ནི་ཟིག་ཡོད་ན། མི་དགེ་བཅུ་སྤོང་གི་སྡོམ་པ་མེད་ས། སྡོམ་པ་རྒྱུད་ན་མེད་ས་ཟིག་གཅིག་ར་ཡོད་ནི་མ་རེད། གྲོང་བ་ཡོངས་རྫོགས་སུ་ཟིག་ཡིན་ན། དེའི་སྟེང་ང་སྐྱབས་གསུམ་དགེ་བསྙེན་ཟེར་གོ་ནོ། སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དགེ་འདུན་ལ་སྐྱབས་སུ་སོང་བའི་གང་ཟག་ཟིག་ཡིན་པ་ནས་བཟུང་སྟེ་ཁྱོད་སྐྱབས་སོང་དགེ་བསྙེན་ཟེར་གོ་ནོ་དེ་རེད། ཁྱོད་རྒྱུད་ལ་སྐྱབས་འགྲོའི་སྡོམ་པ་ཡོད་ནི་རེད། ཁྱོད་རྒྱུད་ལ་མི་དགེ་བཅུ་སྤོང་གི་སྡོམ་པ་ཡོད་ནི་རེད། མི་དགེ་བཅུ་སྤོང་གི་སྡོམ་པ་གི་དང་པོ་གང་རེད་ཟེར་ན་སྲོག་གཅོད་པ་རེད། ད་ལྟ་སྐབས་བྱ་དབུགས་ལྡན་སྐྱེ་འགྲོ་འདིའི་སྟེང་ང་བདེ་བ་འདོད་ནི་ཟིག་ར་སྡུག་བསྔལ་མི་འདོད་ནི་ཟིག་ཡོད་ནི་མ་རེད། མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུང་གི་ཡོད་ནོ། གྲོག་མ་རྨིག་མེད་བདེ་བའི་ཆེད་དུ་གཅིག། ས་འབུ་ཐག་རྨིག་མེད་བདེ་བའི་ཆེད་དུ་གཅིག། མདོར་ན་འཇིག་རྟེན་འདི་ཡི་སྐྱེ་བོ་ཀུན། གཅིག་ལས་གཅིག་མགྱོགས་བདེ་བའི་ཆེད་དུ་གཅིག་ཟེར་གོ་ནོ། སུ་ཟིག་ཡིན་ན་ར་བདེ་སྐྱིད་འདོད་ནི་སྡུག་བསྔལ་འདོད་ནི་མ་རེད་ར། མང་བོ་ཟིག་གིས་གཞན་གྱི་སྡུག་བསྔལ་གྱི་ཁྲོད་ནས་རང་གི་བདེ་སྐྱིད་བཙལ་གི་ཡོད་ཀ། དེ་ནང་བསྟན་ཆོས་ལུགས་ཀྱི་བསམ་བློ་མ་རེད། གཞན་གྱི་སྡུག་བསྔལ་གྱི་ཁྲོད་ནས་ཁྱོས་བདེ་སྐྱིད་བཙལ་གི་ཡོད་ཟེར་གོ་ནོ། གཞན་གྱི་སྲོག་འཕྲོག་གི། གཞན་ན་རྫུན་བཤད་དེ་རྐུས་ཡི་ད་དེ་རང་གི་ཕྱུག་པོ་ལོག་གི་སྐྱིད་པོ་ཡེད་ན་འདོད་ནོ་དེ་གཞན་གྱི་སྡུག་བསྔལ་གྱི་ཁྲོད་ནས་རང་གི་བདེ་སྐྱིད་བཙལ་བ་ཟེར་རྒྱུ་རེད། དེས་ན་འུ་ཚོའི་མང་ཚོགས་སུ་ཡིན་ན་བོད་ཙི་ཡིན་པའི་ཆ་ནས་སྤྱིར་ན་ཆོས་ལ་སྐྱབས་སུ་སོང་བའི་དགག་པའི་བསླབ་བྱ་སེམས་ཅན་ལ་གནོད་འཚེ་སྤོང་རྒྱུ་བོ་དེ་རེད། ད་སྲོག་ཆགས་འབུ་སྲིན་ཕྲ་མོ་ཚུན་ཆད་ལ་ཡང་བརྩེ་བ་དང་སྙིང་རྗེ་སྒོམ་ཐུབ་ན་རབ་རེད། ཕུལ་དུ་བྱུང་བ་རེད། གལ་ཏེ་མི་བ་ན་ར། ད་རང་གི་ཚེ་སྲོག་གི་འཚོ་བའི་ཆེད་དུ་ད་རྟ་ནོར་ལུག་གསུམ་ལ་སོགས་པ་གི་སྐམ་ལུག་རེ་བཤས་དགོས་ན་ར། སྙིང་རྗེ་གི་སྒོ་ནས། ད་གཟུངས་མ་ཎི་ཡི་གེ་དྲུག་མ་བཏོན་ནས་ད་དེ་སྙིང་རྗེ་གི་ཀུན་ནས་བསླངས་ནས་དེ་ཡི་ད་དེ་ད་རུང་རང་གི་ཁ་ཟས་ཟིག་བསྒྲུབས་ན་དེ་སྒྲུབ་སྟངས་ཟིག་ཡིན་རྒྱུ་རེད་མ་གཏོགས། སྤྱིར་དབུགས་ལྡན་སྐྱེ་འགྲོ་སུ་ཟིག་ཡིན་ན་ར་སྲོག་གཅོད་དེ་ད་དེ་དམ་པའི་ཆོས་ཉམས་སུ་ལེན་ཚུལ་གཏན་ནས་ཡོད་ཀྱི་མ་རེད་བསམ་གི། དེ་ལས་ཀྱང་གལ་ཆེ་བ་ཟིག་ཡོད་ནོ། ཆོས་ཁྲིམས་ཀྱི་དབང་དུ་བྱས་ན། རྒྱལ་ཁྲིམས་ཀྱི་དབང་དུ་བྱས་ན། མྱིས་མྱི་གསོད་ཟེར་གོ་ནོ་དེ་འཇིག་རྟེན་གྱི་སྟེང་ང་གཏན་ནས་ད་སྐབས་སྐྱུག་བྲོ་བའི་བྱ་བ་ཡིན་ནི་རེད། ལྷག་པར་གི་འུ་སུའི་བོད་མི་རིགས་དེ་ཆི་མོ་ཟིག་ཡིན་ནི་རེད་ཟེར་ན། སྔོན་ཟིག་ག་ཇག་ག་སོང་ཡི་ད་དེ་རྐུ་ཡི་ད་དེ། ཨོ་ད་སོང་ཡི་མྱི་བསད་དེ་རྟ་དེད་དེ་ཡོང་ན་ད་དཔའ་བོ་རེད་ཟེར། ད་སྐབས་དེའི་མྱིང་ང་ཆི་ཟེར། དེའི་མྱིང་ང་ད་གླུ་རེད། སྡར་མ་རེད། དུད་འགྲོ་རེད་ཟེར་གོ་ནི་རེད། དེའི་སྤྱི་ཚོགས་དེ་འགྱུར་སོང་བ་ནི་རེད། དཔའ་བོ་དུད་འགྲོའི་ཁྲོད་ནའང་ཡོད། ཕྱུག་པོ་ཀླ་ཀློའི་ཁྲོད་ནའང་ཡོད། དོན་དང་ལྡན་པའི་གཏམ་སྨྲ་བ་འཇིག་རྟེན་དག་ན་ཤིན་ཏུ་དཀོན་གསུངས་ནོ་དེ་རེད། ད་སྔོན་གི་སྐྱེས་བུ་དམ་པ་གསུང་གོ་ཀ། ཨོ་མྱི་གིས་མྱི་བསད་དེ་ད་དེ། ཨོ་ད་རྒྱུ་མའི་ནང་ང་གྲི་འཇོག་རེས་གོ་ནོ་དེ་དཔའ་བོ་མ་རེད། དེའི་མྱིང་ང་ད་དུད་འགྲོ་ཟེར་གི། དེའི་རྒྱུ་མཚན་གི་རང་ཁའི་ཕྱུག་པོ་ཙམ་ཟིག་གཞན་ཕན་གི་བྱ་བ་སྒྲུབ་མི་ཤེས་ནི་ད་ཀླ་ཀློ་ལྟ་བུ་ཟིག་རེད། ངོ་མ་གི་དོན་དང་ལྡན་པའི་གཏམ་ཤ་ཚ་ཚ་ཡི་གྲོས་འདེབས་འདེབས་ཡི་ད་དེ་འཇིག་རྟེན་གི་སྤང་བླང་གི་རྣམ་གཞག་དེ་འདི་ལྟ་བུ་ཟིག་རེད་ཟེར་ཡི་ད་དེ་ཁ་བརྡ་དྲོན་མོ་ཡེད་ནི་ད་འཇིག་རྟེན་གི་ཁ་མ་ཉུང་ཉུང་རེད། དེ་ད་ངོ་མ་གི་ཆོས་ཕན་འདོགས་མཁན་གི་སྐྱེས་བུ་དམ་པ་དེ་འདྲ་དེ་ཉུང་ཉུང་རེད་ཟེར་གི་ཡོད། དེ་རིང་གི་འདི་ནས་བཤད་ན་འདོད་ནོ་གང་ཡིན་ཟེར་ན། ད་སྐབས་ད་རྒྱལ་ཁྲིམས་ཆོས་ཁྲིམས་གང་གི་དབང་དུ་བྱས་ན་ར་ཙི་གེ་ཚང་མ་གི་གཅིག་གིས་གཅིག་ག་ངོ་ཚ་ཁྲེལ་ཡོད་པ་ཟིག་ད་མྱི་གསོད་རྒྱུ་རྟ་འདེད་རྒྱུ་ཇེ་ཉུང་ང་འགྱོ་གི་ཡོད་གི་ར། ཇེ་ཉུང་ང་འགྱོ་གི་ནི་སྣང་ཚུལ་འདིའི་ནང་ང་ད་ལོ་ན་ནིང་ད་ལོ་གི་བར་དུ་མགོ་ལོག་གི་ས་ཆ་ཇེ་མང་ང་འགྱོ་གི་ཡོད་གི། ངའི་ལྟ་རྒྱུ་ཡིན་ན་ད་ཡིད་སྐྱོ་བ་རེད་བསམ་གི། པཎ་ཆེན་རིན་པོ་ཆེ་ཚང་གིས་མགོ་ལོག་ག་ཚིགས་བཅད་ཅིག་གསུངས་པ་ད། སྨད་རྒྱུད་གངས་རིའི་འདབས་རོལ་ན། རྩྭ་ཆུ་འཛོམས་ཤིང་ཕྱུགས་ལས་དར། ཐོན་ཁུངས་གཏེར་སྣ་ཕུན་སུམ་ཚོགས། དེ་ལས་བྱེད་དཔའ་བོའི་མགོ་ལོག་མི་གསུང་གི་ནི་དེ་རེད། ངོ་མ་བཤད་ན་མགོ་ལོག་འདི་ད་སྐབས་ཁྱེད་ཆོས་འདི་ས་གི་རང་གི་སྐྱིད་པོ་བཤད་ན་ས་མགོ་ལོག་ར་གནམ་མགོ་ལོག་ཟེར་གི་ཡོད་ད། ས་མགོ་ལོག་ཡིན་ན་ཆོག་གི། གནམ་མགོ་ལོག་ཡིན་ན་ཆོག་གི། ཁྱོད་ངོ་མ་གི་མགོ་ལོག་བོད་པ་གི་སྨད་རྒྱུད་གངས་རིའི་བུ་རྒྱུད་དེ་ནི་གཉན་པོ་གཡུ་རྩེའི་གདུང་རྒྱུད་ཡིན་ན། སེམས་མ་འདང་རྒྱག་རྒྱུ་བཟོ་ནོ་གང་རེད་ཟེར་རྒྱུ་ཡིན་ན། རང་གི་མི་རིགས་གི་ནང་ང་། རང་གི་རུ་སྡེ་གི་ནང་ང་། རང་གི་གཉེན་ཉེ་དུ་གི་ནང་ང་། རང་གི་དྲིན་ཕ་མ་གི་ནང་ང་། མྱི་བསད་རྟ་རྨས་ཡེད་གོ་ནི་ངའི་ལྟ་རྒྱུ་ཡིན་ན་འཛམ་གླིང་གི་སྐྱོ་གར་ཟིག་རེད་བསམ་གི། ངོ་ཚ་ཟིག་རེད་བསམ་གི། ད་དེའི་རྒྱུ་མཚན་གི་ཚང་མ་གི་འདང་རྒྱག་ཨེ་དགོས་གི། ད་ན་ནིང་དོ་ཚིགས་གི་བར་དུ་ལྷག་པར་གི་ད་ལོ་གི་ཟླ་བ་འདིའི་ནང་ང་གཡས་ནས་མྱི་བསད་སོང་ཟིག། གཡོན་ནས་མྱི་དེ་བཏགས་བཞག་ཟིག། ཨོ་ད་རྟ་དེད་སོང་ཟིག། རྒྱུ་འཕྲོག་སོང་ཟིག། རྒྱུ་གི་ཆེད་ད་ཐུག་དུས་ད་རང་གི་དྲིན་ཕ་མའི་བར་ངོ་ཚ་མི་དགོས་ནོ། ཁྲེལ་མེད་ནི་གཏོང་བ་མེད་ནི་ལོག་གོ་ག། ངའི་ལྟ་རྒྱུ་ཡིན་ན་དེ་ངོ་མ་གི་རྒྱུན་འཛིན་ཡེད་རྒྱུ་ཡིན་ན་ད་ཁྱོད་མི་རིགས་གི་དཔའ་བོ་ཟེར་གོ་ནོ་དེ་རེད་བསམ་གི། དེའི་རྒྱུ་མཚན་གི་མི་དགེ་བཅུ་སྤོང་གི་སྡོམ་པ་གི་ནང་གི་དང་པོ་གང་རེད་ཟེར་ན་སྲོག་གཅོད་པ་རེད་ར། ད་རྟ་ནོར་ལུག་གསུམ་གི་ཁ་བཅག་མི་ཤེས་གི། སྙིང་རྗེ་གི། དེ་ཨ་ཆུ་ཆི་ཟིག་ཐུབ་ཚོད་ཡིན་ན་ཆོག་གི་ར། ཁྱོད་རང་གི་གཉེན་ཉེ་དུ་ར་རུ་སྡེ་ཕན་ཚུན་གི་རྩྭ་སྤར་ཡ་གང་ར་ཆུ་དེ་ཐུམ་བུ་གང་གི་ཆེད་ད། རང་གི་མི་རིགས་གི་ནང་གྲི་འཇོག་རེས་ད་དེ་ད་མི་ཚེ་མི་རབས་སྡུག་འཇོག་གོ་ནོ་དེ་ངའི་ལྟ་རྒྱུ་ཡིན་ན་མགོ་ལོག་དཔའ་བོ་ཡིན་པའི་རྟགས་མ་རེད་བསམ་གི། འདི་མོ་གི་བྱ་བ་ཡོད་ན་ངའི་དེ་རིང་འདི་ནས་བཤད་དེ་ད་དེ་ཁྱེད་རྣམ་པས་ངའི་ཁ་མ་བླངས་ན་ར། ང་ད་རུང་ར་གྲྭ་རྐྱང་དཀྱུས་མ་ཡིན་འདུག་རྒྱུ་རེད། ངའི་ཁ་གསོ་རྒྱུ་རེད། ནམ་ལངས་རྒྱུ་རེད། ང་ནམ་ཡིན་ན་ར་རང་གི་རིག་གནས་ཡོན་ཏན་སྦྱོང་གོ་ནོ་འདི་གི་དེ་རང་གི་མི་ཚེ་གི་མདུན་ལམ་ཡག་གི་འགྱོ་རྒྱུ་རེད། དེའི་རྒྱུ་མཚན་གི་ངའི་ཁ་མ་བླངས་ན་ར་ང་ཐང་རྒྱག་རྒྱུ་མ་རེད་ར། ངོ་མ་གི་ཁྱེད་ཆོ་མགོ་ལོག་གི་ལོ་རྒྱུས་འདི་ལ་རྒྱ་ཡོད་ན། རང་གི་ཕ་མེས་ཡང་མེས་གི་དེ་ཕ་སྟག་འདྲ་ཟིག་ག་བུ་ཁྭ་ཏ་འདྲ་ཟིག་ག་མི་ལོག་འདོད་ན། ཕ་ཤུལ་བུས་འཛིན་འདོད་ན། ཁ་ཤུལ་སྐུད་པས་བཙོང་འདོད་ན་གང་རེད་ཟེར་རྒྱུ་ཡིན་ན། ད་ད་སྐབས་གི་གཉེན་ཉེ་དུ་ར་གྲོགས་ཁ་ཏ་ར་རུ་སྡེ་ཕན་ཚུན་གི་བར་འཁྲུག་རྩོད་ཡེད་གོ་ནོ་འདི་ཚོ་ཙི་གེ་ཟིག་བཅད་བཏང་ན་ད་ཧ་ཅང་གི་གལ་ཆེན་རེད་བསམ་གི། དེ་གི་ད་གང་རེད་ཟེར་རྒྱུ་ན། གཉིས་པ་མི་དགེ་བཅུ་སྤོང་གི་སྡོམ་པ་གི་ནང་གི་གཉིས་པ་གང་རེད་ཟེར་ན། མ་བྱིན་པ་ལེན་པ་ཟེར་གོ་ནོ་དེ་རེད། མ་བྱིན་ན་ར་འཕྲོག་འགྱོ་ནོ། མ་བྱིན་ན་ར་རྐུ་འགྱོ་ནོ། དེའི་མྱིང་ང་ད་མ་བྱིན་པ་ལེན་པ་ཟེར་རྒྱུ་དེ་ཚང་མ་གི་ཤེས་ག། མང་ཚོགས་ཚང་མ་གི་བཤད་རྒྱུ་ཆི་ཟིག་རེད་ཟེར་ན། ཨོ་ད་བླ་མ་དགེ་བཤེས་སོགས་གི་ཆོས་བཤད་ན་མི་གོ་གི། ཨོ་ད་མི་གོ་ནོའི་སྟེང་ང་བཞག་བཞག་ན་བདེ་མོ་ཟིག་ད་ག། མ་གོ་མ་རིག་མ་ཤེས་གསུམ་འཇིག་རྟེན་འདི་གཏམ་གྱི་མཆོག་འདི་རྩེ་མོ་ཡིན་ཟེར་གོ་ནོ། ད་མི་ཤེས་གི། ཟེར་ན་མི་ཤེས་པས་ནི་འཁོར་བ་འཁྱམས་འགྱུར་བ་ཟེར་ནི། མི་ཤེས་ན་ཁེ་རེ་ཅང་རྩ་ཟེར་ནི་མ་རེད། མི་ཤེས་ནི་གི་ད་རུང་དགེ་མཚན་ཟིག་ག་བགྲང་གོ་ག། དེའི་རྒྱུ་མཚན་གི་མ་བྱིན་པ་ལེན་པ་ཟེར་ན་རྐུ་ཡེ་མི་ཉན་གི། ཇག་ཡེ་མི་ཉན་གི། དེ་ཚང་མ་གི་ཤེས་ག། དེ་ཚང་མ་གི་ཤེས་གི་ར། ད་སྐབས་ད་ཕལ་ཆེར་མགོ་ལོག་སོགས་ད་རུང་འདི་མོ་གི་གནས་ཚུལ་ཙི་གེ་ཟིག་ཉུང་ཉུང་ཡིན་ཁ་རེད་མ་གཏོགས། ད་སྐབས་འུ་ཚོ་གི་སྔོན་ཟིག་ཡིན་རྒྱུ་ཡིན་ན་རྟ་ནོར་ལུག་གསུམ་རྐུས་ནི་རེད། ད་སྐབས་གང་རེད་ཟེར་རྒྱུ་ན་གྲོང་ཁྱེར་ར་སོང་ཡི་ད་དེ་རླངས་འཁོར་ཙ་རོ་མ་རེ་རྐུས་ཡི་ད་དེ་དཔའ་བོ་ཡེད་གོ་ནི་རེད། ངའི་དེ་དཔའ་བོ་གཏན་ནས་རེད་བསམ་གི་མེད། སྤྱིར་ན་ལས་རྒྱུ་འབྲས་ཟེར་གོ་ནོ་མྱིག་གིས་རིག་ན་ཆོག་གི། རྣ་གིས་མ་གོ་ན་ཆོག་གི། ལག་པས་རེག་རྒྱུ་མེད་ན་ར་ལས་རྒྱུ་འབྲས་ཡོད་མེད་དེ་སྔོན་གི་སྐྱེས་བུ་དམ་པ་སོགས་གི་སྐུ་ཚེ་གང་བོ་ཐོས་བསམ་སྒོམ་གསུམ་གནང་ཡི་ད་དེ་ལུང་དང་རིགས་པ་གི་གཏན་ལ་ཕབ་ནོ་རེད། ལུང་དང་རིགས་པ་གི་གཏན་ལ་ཕབ་ནོ་དེ་ཁས་མི་ལེན་ན་ར། ཨོ་ད། ཕ་ར་ནས་བཏབ་ན་ཕྱི་ར་ནས་སྐྱེ་ནོ་མ་གཏོགས། ཕ་ར་ནས་བཏབ་ན་ཕྱི་ར་མར་ར་ཆུ་ར་མི་སྐྱེ་ནོ་ཁྱེད་ཆོ་ཚང་མ་ཤེས་ག། དེའི་མྱིང་ང་ད་ལས་རྒྱུ་འབྲས་ཟེར་རྒྱུ་རེད། བྱང་ཆུབ་ལམ་རིམ་ཆེན་མོ་ཚོའི་ནང་དུ་གསུངས་ཡོད་ནི་རེད། སེམས་ཅན་དམྱལ་བར་སྐྱེ་བ་ན་རླུང་སིར་རུ་ལངས་པ་ཡན་ཆད་ཐམས་ཅད་སྔོན་དགེ་བའི་ལས་བསགས་པ་ལས་འབྱུང་གི། མི་དགེ་བའི་ལས་ལས་སྡུག་བསྔལ་འབྱུང་བ། བདེ་བ་འབྱུང་བ་ནི་གནས་མེད་ལ། ཚོར་བ་སིམ་པའི་རྣམ་པ་ཅན་གྱི་བདེ་བ་ཐམས་ཅད་ལུས་ལ་སྐྱེ་བ་ཡན་ཆད་སྔོན་དགེ་བའི་ལས་བསགས་པ་ལས་འབྱུང་གི། མི་དགེ་བ་ལས་སྡུག་བསྔལ་འབྱུང་བ་ནི་གནས་མེད་དོ་གསུངས་ཡོད་ནི་རེད། བྱང་ཆུབ་ལམ་རིམ་ཆེན་མོའི་ནང་། དེའི་དོན་དག་ཆི་ཟིག་རེད་ཟེར་ན། ཁྱོས་མི་དགེ་བ་སྒྲུབ་པའི་ཁྱོས་རྐུས་ཡི་ད་དེ། འོ་ད་གཞན་ན་སྡུག་བསྔལ་སྒྲུབ་ན་ཁྱོད་དེ་འབྲས་བུ་བདེ་སྐྱིད་མེད། སྡུག་བསྔལ་ཡོད་ཟེར་གི་ཡོད་ནི། ད་དེ་རིང་འདི་ན་གསར་རུ་གསར་མོ་མང་ང་ཡོད་གི། ཚང་མ་གི་འདང་རྒྱོབ། འོ་ད་རྐུས་བྱེད་ཟེར་གོ་ནོ་དེ་ལས་ལྷག་པ་གི་ད་སྐབས་ཀྱི་སྐྱུག་བྲོ་བ་ཡོད་གོ་ནི་མ་རེད། དེ་ཡིན་ན་ར་ད་རླངས་འཁོར་འདྲ་འདྲ་འཕྲུལ་རྟ་འདྲ་འདྲ་འདི་མིན་དུ་གྲོང་ཁྱེར་ཚོའི་ནང་རྐུ་ཡོང་གོ་ནི་ད་སྐབས་མང་ང་ཡོད་ག། འོ་དེ་ཚོ་ཡིན་གྱི་ན་ར་འཛེམ་དགོས་ནི་རེད། རྒྱལ་ཁབ་ཀྱི་རྒྱལ་ཁྲིམས་ཀྱི་སྟེང་ནས་ཤོར་ན་ར་དམ་པའི་ཆོས་ཁྲིམས་ཀྱི་སྟེང་ནས་ལས་རྒྱུ་འབྲས་གཏན་ནས་འགྲོ་ས་འཇོག་ནི་མ་རེད། གང་དུ་གནས་ན་ལས་ཀྱིས་མི་ཚུགས་པའི་ས་ཕྱོགས་དེ་ནི་ཡོད་པ་མ་ཡིན་ཏེ། བར་སྣང་ལམ་མེད་རྒྱ་མཚོའི་ནང་ན་མེད། རི་བོ་རྣམས་ཀྱི་གསེབ་ཏུའང་ཞུགས་ན་མིན་གསུངས་ནི་རེད། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ཐོས་པའི་ཚོམས་གསུང་གོ་ནོ་དེའི་སྟེང་ཁྱོད་ལས་རྒྱུ་འབྲས་འགྲོ་ས་མེད། ངང་གི་ཕྱི་རོལ་བ་ལ་ལ་སོགས་རྫུ་འཕྲུལ་ཅན་ལ་ལ་ནམ་མཁའི་དབྱིངས་ང་འཕུར་འགྱོ་ནས། རྒྱ་མཚོའི་གཏིང་ང་འཛུལ་འགྱོ་ནས། རི་རབ་ཀྱི་ཁོང་གསེང་ང་འཕུར་འགྱོ་ནས་དེ་མོ་ཡོད་ཀི་ར། རང་གི་ལས་རྒྱུ་འབྲས་མ་རུང་བ་བསགས་བཞག་ནོ་དེ་གཏན་ནས་འགྲོ་རྒྱུ་མེད། དེའི་རྒྱུ་མཚན་གྱིས་རྐུས་ཡི་ད་དེ། འོ་ད་མྱི་བསད་དེ་འགྱོ་གོ་ནོ་དེ་ཉི་མ་ལྔ་དྲུག་རེ་མ་མི་འགོར་ག། རང་གི་མི་ཚེ་དེ་ཁྲིམས་ཁང་གི་ནང་ནས་འགྱོ་དགོས་ནས། རང་གི་ཐོད་པའི་ཐོག་གཞན་གྱི་བུ་གི་རྒྱག་ཡི་ད་དེ་ཤི་དགོས་ག། དེ་བདེ་སྐྱིད་མེད་གི་མོ། དེའི་རྒྱུ་མཚན་གྱིས་རྐུས་ཡི་ད་དེ་སྐྱིད་པོ་ལོག་སོང་ཟེར་རྒྱུ་དེ་གཏན་ནས་ཡོད་ནི་མ་རེད། དེ་ཡིན་ན་འོ་ད་སྤྱིར་མགོ་ལོག་ཡིན་ན་ཆོག། དེ་རིང་ཁྱེད་རྣམ་པ་གི་འདི་ནས་གཟུགས་ལེན་གི་ཡོད་གི། འདིའི་སྐད་ཆ་འདི་གོ་མཁན་གི་བོད་མི་སུ་ཟིག་ཡིན་ན་ར་རེ་བ་ཟིག་ཡོད་ནོ། སྔོན་གི་སྐྱེས་བུ་དམ་པ་ཚོ་གི་སྐུ་སྲོག་ག་མ་འཛེམ་མ་དེ་དེ་རང་རེ་ཆོས་ལུགས་ཡ་མཚན་ཟིག་སྤེལ་རོ་ནོ་གི་ནང་བཅུད་གང་རེད་ཟེར་ན། གཞན་ལ་འཚེ་བ་སྤོང་བ། ནང་བསྟན་ཆོས་ལུགས་ཀྱི་ལྟ་བ་རྟེན་འབྱུང་རེད། སྤྱོད་པ་འཚེ་བ་མེད་པ་རེད་ཟེར་གོ་ནོ་དེར། དེའི་རྒྱུ་མཚན་གྱིས་སྲོག་གཅོད་དེ་ད་དེ། རྫུན་བཤད་དེ་ད་དེ། རྐུས་ཡི་ད་དེ་ཆོས་ལུགས་ཉམས་སུ་ལེན་ཟེར་རྒྱུ་དེ་གཏན་ནས་ཡོད་ནི་མ་རེད། དེས་ན་ཚང་མ་གི་མང་ཚོགས་སུ་ཡིན་ན་ཆོག་གི། སློབ་མ་ཡིན་ན་ལ་ལ་གི་དེ་མོ་བསམ་ནི་ཡོད་ན་དང་། ཁོ་ད་རུང་ཆུང་ཆུང་རེད། འོ་ད་ལས་རྒྱུ་འབྲས་ཟེར་གོ་ནོ། ཚེ་ཕྱི་མ་ཟེར་གོ་ནོ་དེ་ཁོའི་མགོ་ད་བབ་རྒྱུ་ཡིན་རྒྱུ་མ་རེད་བསམ་ན་གཏན་ནས་ངེས་པ་ཡོད་ནི་མ་རེད། ལ་ལ་རྒན་དང་ལ་ལ་གཞོན། ལ་ལ་དར་ལ་བབ་པའི་མི། རིམ་གྱིས་རབ་ཏུ་འགྲོ་འགྱུར་ཏེ། འབྲས་བུ་སྨིན་པ་ལྟུང་བ་བཞིན་དུ་གསུངས་པ་ནི། ཁ་ཅིག་མངལ་དུ་འཆི་བར་འགྱུར། དེ་བཞིན་ཁ་ཅིག་གོག་ཙམ་ན། དེ་བཞིན་ཁ་ཅིག་སྐྱེས་པའི་སར། ལ་ལ་རྒན་དང་ལ་ལ་གཞོན། ལ་ལ་དར་ལ་བབ་པའི་མི། རིམ་གྱིས་རབ་ཏུ་འགྲོ་འགྱུར་ཏེ། འབྲས་བུ་སྨིན་པ་ལྟུང་བ་བཞིན་ཟེར་གོ་ནོ། འཆི་བ་ཟེར་གོ་ནོ་དེ་སུ་ཟིག་ཡིན་ན་ར་དེ་ཐག་བཅད་དེ་བཞག་ནི་ཡོད་ནི་མ་རེད། དེ་ཡིན་ན་རྒན་དར་གཞོན་གསུམ་སུ་ཟིག་ཡིན་ན་ར་སྲོག་གཅོད་པ་དང་དེ་རྐུ་ཡེ་གོ་ནོ་འདི་ཚོ་ར་ཙིག་གེ་འཛེམ་རྒྱུ་བོ་དེ་ད་ཧ་ཅང་གི་གལ་ཆེན་ནང་གི་དོན་ཆེན་ཟིག་རེད་བསམ་གི། ང་དེ་རེད། ད་ག་ད་སྲོག་གཅོད་པ་མ་བྱིན་པ་ལེན་པ་མི་ཚངས་པར་སྤྱོད་པ། ད་མི་ཚངས་པར་སྤྱོད་པ་ལྟ་བུ་ཡིན་ན་དེ་རིང་དེ་ནས་ཨ་ཅེ་རྗེས་ཕྱི་དེ་མི་དགོས་གི་ར། རང་གི་ཁྱིམ་ཚང་གི་བདེ་སྐྱིད་དང་མཛའ་བརྩེ་ཟུར་ར་བཞག་ཡི་ད་དེ། འོ་ད་འཇིག་རྟེན་གི་ཁམས་ནས་འོ་ད་རང་གི་མི་ཚེ་མི་གཞི་ཁྱིམ་འཁོར་བ་དང་བཅས་པ་བརླག་གི་ཡོད་ནི་མང་ང་ཡོད་ནི་ཚང་མ་གི་ཤེས་ནོ་དེ་རེད། དེ་ནང་བསྟན་ཆོས་ལུགས་གི་སྙིང་བོ་རེད། དེའི་སྡོམ་པ་དེ་ཁྱེད་ཆོ་ཚང་མ་ཡོད་ནི་རེད། ད་གྲོང་བ་ཚང་མ་ཡོད་ནི་རེད། དེ་ད་གི་ད་གང་རེད། དེ་ལུས་ཀྱི་ལས་ནི་རྣམ་པ་གསུམ་ཟེར་གོ་ནོ། ད་གི་ད་ངག་གི་རྣམ་པ་བཞི། འུ་ཚོའི་མི་རིགས་འདི་ཆི་མོ་ཟིག་རེད་ཟེར་ན། ད་སྐབས་ངས་བཤད་རྒྱུ་ཡིན་ན། ཤ་ཚ་བའི་གཏམ་ལ་སྙན་མོ་མེད་ཟེར་གོ་ནོ། ངས་འདི་ཡིས་བཤད་ན་ཁྱོད་བོད་མི་རིགས་ལ་ཁ་མཚང་ངོ་མཚང་འདྲུ་གི་ཡོད་གི་ཟེར་གོ་ན། ཟེར་ནི་ཡོད་ན་ཐང་། བསམ་ནི་ཡོད་ན་ཐང་ར། ངོ་མ་གི་དེ་མོ་ཟིག་རེད། འུ་ཚོའི་མི་རིགས་འདི། ཕན་ཚུན་གྱི་བར་ཕྲག་དོག་ཡོད་ནི། འོ་ད་གཅིག་གི་གཅིག་གི་བར་ལ་རྒྱ་རྩོད་ན་ཧ་ཅང་གི་དཔའ་བོ་ཡིན་ནི། རིག་པ་གྲུང་པོ་ཡིན་ནི། མི་རིགས་གཞན་པ་ར་ལ་རྒྱ་ཐུག་ན་རིག་པ་རྟུལ་བོ་ཡིན་ནི། དཔའ་བོ་མིན་ནི་དེ་མོ་ཟིག་རེད། དེའི་རྒྱུ་མཚན་གྱིས། མཁས་པ་ཟིག་ཡོད་རྒྱུ་ཡིན་ན་ཆོག་གི། བསམ་བློ་བ་ཟིག་ཡོད་ན་ཆོག་གི། དེ་མ་མཐའ་ཚོང་བ་ཟིག་ཡིན་ན་ཆོག་གི། སྡེ་བ་ཟིག་གི་ནང་གི་སྡེ་དོན་བཤད་ནི་ཟིག་ན་དེའི་སྟེང་ང་ཚང་མ་གི་མཆིལ་ཞགས་འཕངས་ཡི་ད་དེ། དེ་ཁྱུར་མིད་ད་བཏང་ཡི་ད་དེ། དེའི་ཧར་ནང་ཟིག་ནས་ཅིག་ཡ་མཚན་ཟིག་ཆེ་ཟིག་ལེན་ཁ་ཡེ་གོ་ནོ་དེ་མི་རིགས་ཀྱི་ལ་རྒྱ་མ་རེད་བསམ། དེ་གང་རེད་ཟེར་ན་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་ཟེར་གོ་ནོ་དེ་ཆོ་བཞི་བོ་རེད། དེའི་སྟེང་ནས་རྫུན་བཤད་པ་ཟེར་གོ་ནོ་དེ་རེད། ད་མཁས་པ་ཟིག་ཡིན་ན་ཆོག་གི། སྐད་ཆ་དེ་བཤད་མེད་ན་ར་དེའི་དེ་བཤད་ཡོད་གི། དེ་བཙན་པོ་ཡི་མགོ་གླང་ཀ་ཡི་ད་དེ་འཇོག་གི་ཡོད་ནོ། དེ་དཔོན་པོ་ཟེར་ན་ར་སྤྱི་སེམས་ཅན་ཟིག་རང་གི་མང་ཚོགས་ལ་ཕན་སྒྲུབ་ན་དེ་མོ་ཟིག་འདོད་ན་ཡང་ཚང་མ་གི་ཕྲག་དོག་བཤད་དེ་ང་རྒྱལ་བཤད་དེ་ད་དེ་དེ་ཁྱུར་མིད་ད་བཏང་ཡི་ཐང་ང་གཡུག་འཇོག་ནོ། འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཚང་གི་དེ་ལེགས་བཤད་ཟིག་གསུངས་ཡོད་གི། ངས་དེའི་ལེགས་བཤད་དེ་མཚམས་མཚམས་མ་འདང་རྒྱག་གི་ཡོད། འུ་ཚོའི་བོད་མི་རིགས་ལ་ལུང་བསྟན་པའི་དེ་གི་ལེགས་བཤད་ཟིག་ད་དེ་ལས་ལྷག་པ་ཟིག་མེད་གི་བསམ་གི་ཡོད། དེའི་ནང་ང་ཆི་གསུང་གོ་གི་ཟེར་ན། མཁས་པ་རང་གི་ཡུལ་ལས་ཀྱང་། རྒྱལ་ཁམས་གཞན་དུ་མཆོད་པ་ཐོབ། རྒྱ་མཚོའི་གླིང་དུ་བྲིན་པ་ཙམ། ནོར་བུ་གཞན་དུ་བྲིན་པ་ཙམ། རྒྱ་མཚོའི་གླིང་དུ་ག་ལ་བྲིན་གསུང་གོ་གི། ཚིག་རིན་ཐང་ཅན་ཨེ་རེད། ཁྱེད་རྣམ་པ་འདི་ནང་དགེ་རྒན་མང་ང་ཡོད་ཀ། སྔོན་ན་ར་བསམ་གཞིག་གནང་བ་ཅི་རེད། སློབ་མ་རྣམ་པ་ར་དགེ་འདུན་པ་རྣམ་པ་གི་འདང་རྒྱོབ་ར། འུ་ཚོའི་བོད་མི་རིགས་ལ་མཁས་པ་ཟིག་ཡོད་ན་མཁས་པ་དེས་རང་གི་ས་ཆ་ནས་ཕན་མི་ཐོགས་གི་ཟེར་གོ། ས་ཆ་གཞན་པ་ཟིག་ག་བུད་སོང་ན་ཕན་ཐོགས་གི་ཟེར་གོ། དེའི་རྒྱུ་མཚན་དེ་ཆི་ཟིག་རེད། ས་ཆ་གཞན་པ་ཟིག་ག་སོང་དུས་དེ་ཇེ་མཁས་བུད་སོང་ནི་མ་རེད། རང་གི་ས་ཆ་ཡོད་དུས་ཕྲག་དོག་ཡེད་ད་དུས། ད་དེ་མཁས་པ་ཟིག་ཡིན་ན་བསམ་བློ་བ་སུ་ཟིག་ཡིན་ན་ད་ང་རྒྱལ་ཕྲག་དོག་ཡེད་ད་དུས། རང་གི་མི་རིགས་ཀྱི་རང་གི་ཟ་ཡེད་ད་དུས་ཚར་ཀ་འཇུག་འཇོག་ནི་དེ་མོ་ཟིག་རེད། དེའི་རྒྱུ་མཚན་གྱིས་རྫུན་བཤད་གི་ཡོད་ནོ་འདི། དེ་གི་ད་ཕྲ་མ་བཤད་གི་ཡོད་ནོ། གཅིག་གི་གཅིག་གི་བར་དབྱེན་རྒྱག་གི་ཡོད་ནོ། ད་ཚིག་རྩུབ་བཤད་གི་ཡོད་ནོ། ཚིག་རྩུབ་ར་འདི་ཚོའི་ནང་སྔོན་སོ་ཡིན་གྱི་ན་བོད་མི་རིགས་ཟེར་གོ་ནོ་དེ་ཁ་བཤད་དོན་ལ་གནས་པའི་མི་རིགས་ཟིག་རེད་ར། ད་སྐབས་ད་མ་ཎི་ཚར་གཅིག་ར་འདོན་གི་མེད་ནི། ད་དཀོན་མཆོག་གསུམ་ཟེར་གྱི། ཡུམ་དམ་པ་ཟེར་གྱི། བཀའ་འགྱུར་བསྟན་འགྱུར་ལ་སོགས་པ་ཡོངས་རྫོགས་ཀྱི་རང་གི་དྲིན་ཆེན་རྩ་བའི་བླ་མ་ཡོངས་རྫོགས་ཀྱི་མནའ་བསྐྱལ་བྱས་དེ་དེ། རྩེད་མོ་རྩེ་བྱས་དེ་ད་དེ། ད་ཏག་ཏག་སྤོ་ལོ་འཕེན་བྱས་དེ། ཤོག་པའི་རྩེ་བྱས་དེ་ད་དེ། དེ་ཡི་ད་དེ་ཚང་མ་གི་ཆི་ཟེར་གི་ཟེར་གི་དེ། རང་གི་ཆོས་ལུགས་འདི་ར་རང་གི་རིག་གནས་དེ་བཙོང་གི་ཡོད་ག་ད། དེ་གཅིག་གི་འདང་རྒྱག་དགོས་ནི་དེ་མོ་ཟེར། དེ་གང་རེད་ཟེར་ན་རྫུན་ཕྲ་མ་ཚིག་རྩུབ་ཟེར་གོ། ཚིག་རྩུབ་མོ་བཤད་དེ་ད་དེ་གཞན་ན་སེམས་མ་གནོད་སྐྱེལ་བྱས་དེ་དེ། ལྷག་པར་གི་གང་རེད་ཟེར་དེ་ངག་འཁྱལ་བཤད་པ་ཟེར། ཉོན་མོངས་ཅན་ཀུན་རྐྱལ་བ་ཉིད་ཟེར་ནི་རེད། སྔོན་གི་སྐྱེས་བུ་དམ་པ་སོགས། ཁྱོད་འདོད་ཆགས་ཞེ་སྡང་གཏི་མུག་གི་ཀུན་ནས་བསླངས་ཏེ་བཤད་པའི་སྐད་ཆ་ཡོངས་རྫོགས་དེ་ཉོན་མོངས་རེད། དེའི་མྱིང་ང་ད་ངག་འཁྱལ་རེད་ཟེར་གྱི། ད་ད་སྐབས་མང་ཚོགས་སོ་ཡིན་ན་ར་ཙི་གེ་ཟིག་ཁོམ་སོང་ན། ད་ཡི་གེ་ཙི་གེ་རེ་སྦྱང་རྒྱུ་ཡིན་ན་གཅིག་གི་ཧྲ་ག། དེ་མ་ཡི་ད་དེ་ཉིན་ཁ་དྲོ་ས་ཟེར་ར། ད་ཇ་ཁང་ཆང་ཁང་ཟིག་གི་ནང་ནས་འཛོམས་མི་ད་དེ། ད་སྔོན་གི་སྐྱེས་བུ་དམ་པ་སོ་མ་འགྲིག་ག་འདྲ་འདྲ། བླ་མ་དགོན་སྡེ་འགྲིག་གི་མེད་ག་འདྲ་འདྲ། ང་དེ་བླ་མ་གྲྭ་ཚང་འགྲིག་གི་མེད་ག། དགེ་རྒན་འགྲིག་གི་མེད་ག། དེ་མི་འགྲིག་ནི་ཏག་ཏག་བཤད་དེ། དུང་ཆེན་གི་ཁ་ཧ་ར་སྐོར་ཡི་ད་དེ། རང་གི་སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་ཡི་ཁ་ཡི་ད་དེ། རང་གི་སྟེང་ང་ནམ་ཡིན་ན་ར་མཛུབ་གུ་ཟིག་འཛུགས་མ་མྱོང་ནི། རང་གི་ཀ་ཁ་སུམ་ཅུ་བ་ར་འདོན་མི་ཤེས་ནི་དེ་མོ་མང་ཡོད་ག། དེས་ན་དེ་རིང་འདི་ནས་རྒྱང་རིང་གི་དེ་སྐད་ཡིག་རྨོངས་སེལ་ཚོགས་པ་ཡིན་ན་ཆོག་གི། ངོ་མ་གི་སྤྱིར་བཏང་གི་གྲྭ་རྐྱང་དཀྱུས་མ་རེ་འགའ་ར། མང་ཚོགས་དཀྱུས་མ་ཏག་ཏག་གི། རང་གི་ཁ་རྒྱབ་ཁེབས་མི་ཁེབས་པའི་སྒོ་ནས་ཏག་ཏག་རང་གི་མི་རིགས་ཟིག་ག་འདང་རྒྱབ་ཡི་ད་དེ་རྨོངས་སེལ་གི་ཡི་འདི་མོ་གི་ཚོགས་པ་ཟིག་བཙུགས་ཡོད་ན། ངོ་མ་གི་རྨོངས་པ་སེལ་དགོས་ནི། མི་ཤེས་པས་ནི་འཁོར་བར་འཁྱམས་གྱུར་པ། ཁྱོད་ཉོན་མོངས་ཐམས་ཅད་ཀྱི་རྩ་བ། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་གང་རེད་ཟེར་ཏེ་མི་ཤེས་པ་རེད། མི་ཤེས་པ་དེ་ཤེས་རོགས་གཏོང་དགོས་ན་ཐོག་མར་གང་སྦྱང་དགོས་གི། སློབ་དཔོན་ཐོན་མི་སམ་བྷོ་ཊས་གསུང་གི་ནོ། དང་པོ་ང་རོ་རྣམས་ལ་སྦྱང་། སྔོན་འཇུག་རྗེས་འཇུག་རྨང་གཞི་གསུམ། ཀློག་གི་ཆེད་དུ་བསླབ་པ་ཡིན་གསུང་གི་ཡོད་ནོ། ངོ་མ་གི་རང་རེའི་བོད་མི་རིགས་ཀྱི་ཡི་གེ་འདི་སོ་ཟེར་ཙིག་རེ་སྦྱོང་ར་ཕུན་སུམ་ཚོགས་པ་རེད། དེ་ཡིན་ན་ད་སྐབས་འུ་ཚོའི་བོད་ཀྱི་ཡི་གེ་འདི་ཁིར་གི་སྦྱང་བའི་ཐབས་འདི་ཡ་མཚན་ཡིན་ནོ། སློབ་དཔོན་ཐོན་མི་སམ་བྷོ་ཊ་གི་རིགས་འཕྲུལ་འདི་ཡ་མཚན་ཡིན་ནི་གི། ངི་ས་ཆ་གཞན་པ་སོང་ན་དེ་ཟེར་གི་ཡོད། ངི་ཆོའི་བོད་གི་ཡི་གེ་འདི་ཡ་མཚན་ཟིག་རེད། ཡ་མཚན་ཟིག་ཡིན་ནོ་ཁྱོད་སྒྲུབ་བྱེད་ཆི་ཟིག་ཡོད་ཟེར་ན། བོད་ཡིག་སྦྱང་མཁན་ཟིག་ཡིན་ན་ཟླ་བ་3་མ་སྦྱང་འཇོག་རྒྱུ་ཡིན་ན་ཡི་གེ་འདོན་མི་ཤེས་ཟེར་རྒྱུ་ཟིག་འཇིག་རྟེན་ན་གཏན་ནས་མེད་དེ་ཟེར་གི་ཡོད། དེ་རྒྱ་ལ་ལ་གི་ང་དེ་མོ་ཟེར་གི། ཁྱོད་གཅིག་གི་དགེ་རྒན་རྩ་བ་ཡིན་རྒྱུ་རེད། ཁྱོད་ཟླ་བ་3་གི་ནང་ཡི་གེ་ཚང་མ་འདོན་ཤེས་ག་འཇུག་འཇོག་ན་ཁྱོད་དགེ་རྒན་རྩ་བ་ཡིན་རྒྱུ་རེད། ངི་རྩེད་མོ་རྩེ་གི། ང་དགེ་རྒན་རྩ་བ་ཡིན་རྒྱུ་མ་རེད། སློབ་དཔོན་ཐོན་མི་སམ་བྷོ་ཊ་རྩ་བ་ཡིན་རྒྱུ་རེད། སློབ་དཔོན་ཐོན་མི་སམ་བྷོ་ཊའི་རིགས་འཕྲུལ་གི། ད་སྐབས་འུ་ཅོ་འདི་ཚང་མ་གི་ཤེས་རྒྱུ་ཟིག་ནོ། བོད་ཡིག་སྦྱང་ནི་ཟིག་ཡིན་ན་ཟླ་བ་3་མ་སྦྱང་འཇོག་ནི་ཟིག་ཡིན་ན་ཁྱོས་ཡི་གེ་འདོན་མི་ཤེས་ཟེར་རྒྱུ་ཟིག་གཏན་ནས་འཇིག་རྟེན་ན་ཡོད་ནི་མ་རེད། ཚང་མ་གི་འདོན་ཤེས་ནི་རེད། ཚེག་དེ་དེ་བསྡུ་དེ་དེ་མགོ་ཅན་འདོགས་ཅན་ཚང་མ་སྦྱར་རྒྱུ་བོ་དེ་ཟླ་བ་3་གི་ཡིན་མ་གཏོགས་མི་དགོས་གི། ཆེས་རིང་ན་བོད་ཡིག་ལ་གཏན་ནས་འདོན་མི་ཤེས་ཟེར་རྒྱུ་དེ་ཡོད་ནི་མ་རེད། དེ་ད་བོད་ཡིག་གི་དགེ་མཚན་ཡིན་ནི་རེད། དེས་ན་དེ་རིང་འདི་ནས་རྨོངས་སེལ་ཚོགས་པ་ར་དེ་ཚོ་གི་ཁྱེད་ཆོའི་མང་ཚོགས་ལ་ཤ་ཚ་ཡི་ད་དེ་འཁོར་སྐྱོད་རང་བཞིན་ཡི་ད་དེ་ཀ་ཁ་རེ་གསབ་གི་ཡོད་ན་དེ་སྦྱང་དགོས་ནི་རེད། ངི་ན་ནིང་ར་སྐད་ཆ་དེ་བཤད་མྱོང་བ་ཁྱེད་རྣམ་པའི་འོད་སྡེར་ར་དེ་མོ་གི་ནང་ནས་རིག་ཡོད་ན་ཐང་གོ་ཡོད་ན་ཐང་། སྔོན་ཟིག་ཨན་ཧུའེ་ཟེར་གོ་ནི་ས་ཆ་དེ་གཅིག་གི་རྩོམ་ཟིག་བྲིས་ཡོད་གི། ཨན་ཧུའེ་ན་ལོ་31་ཅན་གྱི་སློབ་ཆུང་སློབ་མ་ཞིག་ཡོད་དེ་ཟེར་ཡོད། ཀྲུང་གོའི་རྒྱལ་ཁབ་ཀྱི་གསར་འགྱུར་ཡིན་ནི་རེད་དོ། སློབ་ཆུང་གི་ནང་ཐོག་མར་དེའི་སྒྲ་སྦྱོར་འདོན་གོ་ནི་སློབ་ཆུང་སློབ་མ་ཟིག་ལོ་32་ཅན་ཟིག་34་ཡིན་ན་གཅིག་ཅན་ཟིག་ཁིར་གི་བུ་ར་དེ་ཕ་ལོ་34་རེད། བུ་སློབ་ཆུང་ན་གཉིས་ཀ་སློབ་གྲོགས་ཡིན། མདུན་ཅོག་གཅིག་གི་སྟེང་ནས་སློབ་གྲོགས་ཡིན་སྦྱངས་ཟིག་དེ་ཙང་ཀྲུང་གོའི་རྒྱལ་ཁབ་ཀྱི་གནས་ཚུལ་གསར་བ་རེད་ཟེར་གི། ངི་ན་ནིང་གཞེས་ནིང་ཆི་ཟེར་གི། དེ་རྔ་བ་ན་ལོ་78་ཅན་གྱི་སློབ་ཆུང་སློབ་མ་ཀ་ཁ་སློབ་པའི་སློབ་ཆུང་སློབ་མ་ཞིག་ཡོད་དེ་ཟེར། རྔ་བ་སོ་གི་ས་ཆ་ནས་ན་ནིང་སོ་ལོ་78་ད་ཐོན་ནས་ཁ་ནང་སོ་གཅིག་ར་མེད་ནི་དེ་མོ་གི་ལོ་ལོན་ཨ་ཡེ་ལོ་ལོན་སོ་གི་སོང་ཡི་ད་དེ་ཀ་ཁ་གསབ་གོ་གི་ད། ད་ལོ་ཁྱུང་མཆུ་གི་ས་ཆ་ལོ་86་ལ་ཐོན་ནས་རྒན་མོ་ལོ་ལོན་ཟིག་གི་ར་ཡི་གེ་སྦྱངས་ཡི་ད་དེ་ད་སྐབས་དྲ་ཚིགས་སོ་སོ་གི་ནང་སྦྱངས་ཡི་ད་དེ་བཞག་ཡི་འདི་ཡ་མཚན་རེད། འདི་སློབ་སྦྱོང་བྱེད་ས་ད་འདི་ལྟ་བུ་རེད་ཟེར་གོ། འོན་ཀྱང་མགོ་ལོག་གི་ས་ཆ་ལྷག་པར་གི་རྟ་བོ་གི་ས་ཆ་ར་འདི་མོ་འདི་ངི་ལྟ་རྒྱུ་ཡིན་ན་དབྱར་རྩྭ་ཙིག་གེ་དེ་ཡོད་ནི་དྲིན་གི། ཕྱུག་པོ་ལོག་མ་མྱོང་བ་ད་གློ་བུར་དུ་ཕྱུག་པོ་ལོག་སོང་དུས། ཨོ་ད་རྒྱུ་གི་ཆེད་དུ་རང་གིས་བོར་སོང་ཡི་ད་དེ། ཨོ་ད་མྱི་གཞི་བོར་སོང་ཡི་ད་དེ། ཨོ་ཕན་ཚུན་གི་དེ་ཕ་མ་ར་གཉེན་ཉེ་དུ་གི་བར་གི་དུང་བ་བོར་སོང་ཡི་ད་དེ། སློབ་སྦྱོང་བྱེད་ཟེར་གོ་ནོ་དེ་ངེས་འབྱུང་སྐྱེ་ཡི་ད་དེ། སྤྱིར་ན་སློབ་སྦྱོང་བྱེད་རྒྱུ་ངེས་འབྱུང་སྐྱེ་མི་དགོས། འཁོར་བ་ངེས་འབྱུང་སྐྱེ་དགོས་པར། འཁོར་བ་ངེས་འབྱུང་མ་སྐྱེ་ཡ་ད་དེ། སློབ་སྦྱོང་བྱེད་རྒྱུ་ངེས་འབྱུང་སྐྱེ་ཡི་ད་དེ། གསར་རུ་སོ་གི་སྣང་བ་འདྲ་ནས་གླང་ཁུ་དྲ་འཕྲུལ་རྟ་གང་གི་འདྲ་འགོ་ཀར་ཕྱུག་པོ་ངོ་མ་གི་རིག་གནས་ཡོད་ས་གི་རྒྱལ་ཁབ་ར་མི་རིགས་ཡིན་ན་དེ་ཡི་ད་དེ་འགྲན་རྩོད་ཡིན་ནི་མ་རེད། སྒོར་མོ་ཁྲི་ཕྲག་དུང་ཕྱུར། ད་ལོ་ངི་གསར་འགྱུར་ཟིག་གི་ནང་ནས་རིག་ནི་ཡིན་ན། ཀྲུང་གོའི་རྒྱལ་ཁབ་ལ་སྒོར་མོ་དུང་ཕྱུར་1་ཡོད་ས་གི་མི་བྱེ་བ་8་ཡོད་གི་ཟེར་གོ། སྒོར་མོ་དུང་ཕྱུར་གི་ཡར་ནང་བུད་དུ་ནི། འུ་ཆོའི་བོད་གི་ས་ཆ་སྒོར་མོ་དུང་ཕྱུར་གི་ཡར་ནང་བུད་དུ་ནི་མྱི་གཅིག་ར་ཨེ་ཡོད་མི་ཤེས་ད། ཨོ་ད་ང་གྲྭ་རྐྱང་ཡིན་ནི་གི་མ་ཤེས་ནི་ཡིན་ན་མ་གཏོགས་ཉུང་ཉུང་ཡིན་རྒྱུ་རེད། གལ་ཏེ་ཡོད་ན་ར། ད་འུ་ཆོའི་ས་ཆ་ནས་དབྱར་རྩྭ་རྒྱ་མ་10་ཁ་ཟིག་གི་གཞན་གི་ལག་ནས་ཆ་ཟིག་བླངས་ཡི་ཙི་གེ་ཟིག་འདི་ལག་ཡོང་དུས་རང་གི་མྱི་གཞི་བརྗེད་འགྱོ་ནི། རང་གི་སྤྱིར་ན་ཕ་ས་ཕ་ཡུལ་དྲ་མི་རིགས་ཀྱི་དུང་བ་བརྗེད་འགྱོ་ནི། ཡི་གེ་སྦྱང་རྒྱུ་ངེས་འབྱུང་སྐྱེ་དགོས་ནོ་དེ་ངི་ལྟ་རྒྱུ་ཡིན་ན་རྩ་བ་མ་རེད་བསམ་གི། དེའི་རྒྱུ་མཚན་གི་འདི་མོ་གི་རྨོངས་སེལ་གི་ཚོགས་པ་རེ་བཙུགས་ན་ཡི་གེ་ཙི་གེ་རེ་སྦྱོང་ར། ཆོས་སྒྲུབ་དགོས་ན། འཇིག་རྟེན་སྒྲུབ་ན། འཁོར་བ་སྒྲུབ་ན། ཁྱོད་ས་རི་གི་རྟགས་བསྟན་འདོད་ན་ཚང་མ་ཡི་གེ་ཡོན་ཏན་ལས་ལྷག་པ་ཟིག་གཏན་ཡོད་ནི་མ་རེད། དེ་ཁྱོད་ལ་ཁའི་ལུག་རྫི་ར་ཞིང་ཁའི་ཞིང་འདེབས་ནི་ཟིག་ཡིན་ན་ར། ཁྱོད་ཡི་གེ་ཙི་གེ་ཟིག་ཤེས་ན་ཁྱོད་ཁོམ་པ་ཟིག་ཡོད་དུས་དཔེ་ཆ་ཟིག་གི་ཁ་ཕྱེ་ཡི་ད་དེ་ཁྱོད་ཁ་འདོན་ཟིག་ཡིན་ན། ཁྱོད་དུས་ཚོད་དེ་རང་འཕྲོ་བརླག་མི་གཏོང་བ་ད་དེ་དཔེ་ལྟོས་ཟིག་ན་ར། འཛམ་གླིང་གི་གསར་འགྱུར་ཤེས་འདོད་ན། འཇིག་རྟེན་གི་འཕོ་འགྱུར་ཤེས་འདོད་ན། མི་ཚེ་གི་སྙིང་བོ་ལེན་འདོད་ན་གང་རེད་ཟེར་ན་ཡོན་ཏན་སྦྱང་རྒྱུའི་ལྷག་པ་ཟིག་ཡོད་ནི་མ་རེད། དེའི་རྒྱུ་མཚན་གི། ཨོ་ད་ནམ་ཡིན་ན་ར་རྫུན་ཕྲ་མ་ཕྲག་དོག་གི་དབང་དུ་བྱས་ཏེ་ངག་འཁྱལ་ཏག་ཏག་བཤད་དེ། ཨོ་ད་དགོས་མི་དགོས་གཉིས་ཀ་བཤད་དེ་འདུག་རག་གི། ཨོ་ད་རྨོངས་སེལ་གི་ཚོགས་པ་འདི་མོ་ཟིག་རྗེས་སུ་འབྲང་ཡི་ད་དེ་ཡི་གེ་ཙི་གེ་རེ་ཨེ་ཤེས་དེ་ར་ཚེ་འདི་ཕྱི་གཉིས་ཀ་ཡོད་ནོ་ད་དེ་རེད་བསམ་གི་ང་། དེའི་རྒྱུ་མཚན་གི་ད་ཨ་ཆུ་འདི་ནི་མང་བོ་བཤད་ན་འགོར་འགྱོ་ནི་དེ་མོ་ཟིག་རེད། ད་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བཞི་བོ་དེ་མདོར་བསྡུས་གི་ཚུལ་དུ་བཤད་ན་དེ་མོ་ཟིག་དེ་གི་ད་གང་རེད་ཟེར་ཏེ་བརྣབ་སེམས་གནོད་སེམས་ལོག་ལྟ་ཟེར་གོ་ནོ་དེ་ཕྱོགས་གསུམ་པོ་རེད། ཡིད་ཀྱི་བསམ་བློ་གི་སྟེང་གི་འཇོག་རྒྱུ་དེ་མོ་ཟིག་བརྣབ་སེམས་ཟེར་གོ་ནོ་མེ་འབར་འབར་ཡེད་གོ་ནི། ད་གནོད་སེམས་ཟེར་གོ་ནོ་མཚོ་འཕྱུར་འཕྱུར་ཡེད་གོ་ནི་སྐབས་ཟིག་ཐུག་ད་བོ་ག་ད་སྐབས། ད་སྐབས་སྙིགས་མ་ལྔ་བདོ་བའི་དུས་ཚོད་ཡིན་ཟེར་གོ་ནོ། ངོ་མ་གི་སྙིགས་མ་ལྔ་བདོ་བའི་དུས་ཚོད་ཡིན་ནི། ཚེ་སྙིགས་མ་ཡིན་ནི་རེད། དུས་སྙིགས་མ་ཡིན་ནི་རེད། ཉོན་མོངས་སྙིགས་མ་ཡིན་ནི་རེད། ལྟ་བ་སྙིགས་མ་ཡིན་ནི་རེད། སེམས་ཅན་སྙིགས་མ་ཡིན་ནི་རེད། སྙིགས་མ་ལྔ་བདོ་བའི་དུས་སྐབས་རེད་ཟེར་གོ། ཨ་ཆོ་ལྟད་མོ་ཡིན་འདང་རྒྱོབ་ར་ངོ་མ་གི་སྙིགས་མ་ལྔ་བདོ་བ་རེད། ད་ད་སྐབས་བརྣབ་སེམས་ཡེད་རྒྱུ་ན། ད་རང་གི་དེ་ཕ་བུ་གི་ནང་དུ་སྤུན་མཆེད་གི་ནང་ར་བརྣབ་སེམས་གནོད་སེམས་ཡེད་ད་དེ་ས་འཛིང་ཆུ་འཛིང་ཡེད་ད་དེ། ཨོ་ད་དབྱར་རྩྭ་གཅིག་གཉིས་རེ་གི་ཆེད་དུ་ཕ་ཕུ་ནུ་གི་བར་གི་དུང་བ་བརླག་གོ་ནི་དེ་མོ་ར་བརྣབ་སེམས་ཟེར་གོ་ནོ་ཆེ་ནོ་དེ་བཤད་མ་དགོས། གནོད་སེམས་ཡིན་རྒྱུ་ན་སྤྱིར་ན་ནང་བསྟན་ཆོས་ལུགས་ཟེར་གོ་ནོ་དེ་དེ་མོ་ཟིག་ནི། ཨུ་སུའི་བཟོད་པ་སྒོམ་ཟེར་གོ་ནོ་དེ་མོ་ཟེར། གཞན་གི་ཁྱོད་གནོད་པ་ཡེད་ཁྱོད་མི་ལེགས་པ་བཤད་ན་ར་ཁྱོད་རང་གི་དེ་བཟོད་པ་སྒོམ། སྙིང་རྗེ་དེ་ཉོན་མོངས་གི་དབང་དུ་བུད་སོང་ཟེར་དུས་ཁྱོད་བཟོད་བསྲན་བྱེད་ཐུབ་སོང་ན་མཐར་ཐུག་གི་རྒྱལ་ཁ་ཁྱོས་ལེན་གི་ཟེར་གོ་ནོ། རྒྱ་སོ་བཤད་རྒྱུ་ཡོད་ནི། སོ་ལ་ན་སོ་འདེབས་དགོ། ཆག་ལ་ན་ཆག་གི་འཇལ་དགོ་ཟེར་རྒྱུ་དེ་མོ་ཟེར་ནི། ཨུ་སུའི་བོད་ད་དེ་མོ་ཟེར་བཤད་རྒྱུ་ཡོད་ད། དེ་དགྲ་ལམ་པོ་མེད་ན་སྡར་མ་ཡིན་ཟེར་གོ་ནོ་དེའི་རྗེས་སུ་འབྲང་ཡེད་ད་དེ་ད་སྐབས། ཨོ་ད་གཅིག་གི་གཅིག་གི་བར་གནོད་སེམས་ཇེ་ཆེ་སོང་ཡེད་ད་དེ་སེམས་གི་བསམ་བློ་གི་སྟེང་གི་འཁོན་སེམས་ཇེ་ཆེ་འགྱོ་གོ་ནོ་དེ་བོད་གི་གཤིས་ཀ་མ་རེད། ཁྱེད་རྣམ་པ་གི་དེ་རིང་འདི་ནས་འདང་རྒྱོབ་ར་དགེ་རྒན་མང་ང་ཡོད་ག་རྒན་པ་ར་མང་ང་ཡོད་གི། གྲྭ་བ་མང་ང་ཡོད་གི། ཁྱེད་རྣམ་པས་འདང་རྒྱོབ་ར་ཨུ་སུའི་སྔུན་ན་བོད་ཟེར་གོ་ནོ་དེ་དྲང་མོ་དྲང་རྐྱང་ཟེར་ནི་རེད། དྲང་མོ་དྲང་རྐྱང་དེ་ནོ་དཔེར་བཞག་ན་རླངས་འཁོར་ཟིག་གི་ཁྱོད་ལམ་ཟིག་ག་འགྱོ་བ་ན་རླངས་འཁོར་ཟིག་གི་གཅིག་རྒྱག་འཇོག་རྒྱུ་ན། ཁྱོད་གཅིག་ཁུ་ནི་ན་ནི་ཟིག་ཁྱོད་ཅག་གིས་ད་ན་རྒྱུ་ཟིག་བཞག་ན་ཁག་མེད་གི། ཁྱོད་ལོག་ཡི་འདུག་རྒྱུ་རེད། དེ་མ་གཏོགས་ཅང་ཡེ་མེད་ན་ཡར་ར་ལངས་ཡི་བདེ་ཟིག་ཕུག་གི་ད་འཁོར་སྐྱོན་མེད་གི་ཟེར་རྒྱུ། ད་སྐབས་ད་ཆི་ཟེར་རླངས་འཁོར་གི་མ་རྒྱབ་རླངས་འཁོར་གི་རླུང་གི་ཟིག་ཁྱེར་ན་ར་ཉན་འདུག་ག་ཉ་ཡི་ད་དེ་ད་འཕག་ར་ཡི་ད་དེ་ཁོ་མ་བཟང་ཟིག་ཟེར་རྒྱུ། དེ་ཆི་ཟིག་མཚོན་ནི་རེད་ཟེར་ན་བོད་གི་བསམ་བློ་ཉམས་རྒུད་ད་འགྱོ་གོ་ནོ་དེ་མཚོན་ནི་རེད། ཨུ་སུའི་བོད་འདི་སྔུན་ཡིན་རྒྱུ་ན་ཧ་ཅང་གི་དྲང་མོ་ཟིག་རེད། ངོ་ད་ཡ་མཚན་གི་གནོད་སེམས་ཆུང་ནི་དེ་མོ་ཟིག་རེད། ཆོས་ལུགས་གི་དྲིན་གི། ད་སྐབས་ད་ཆོས་ལུགས་ཕར་ར་བཞག་ཡི་ད་དེ། ཨོ་ད་ལག་འཁོར་ལོ་བཟུང་ཡི་ཕྲེང་བ་བཟུང་ཡི་ཁ་གི་མིག་དར་ཡེད་གོ་ན་ར་ཁོག་ནས་གནོད་སེམས་བརྣབ་སེམས་གནོད་སེམས་གཉིས་ཀའི་འགྲན་ཟླ་ཡེད་གོ་ནི་དེ་མོ་ཡིན་རྒྱུ་ན་ད་ཆོས་ལུགས་པ་གི་འགྱོ་སྟངས་ཟིག་མ་རེད། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་དེ་ལྟ་བུའི་མི་དགེ་བཅུ་སྤོང་གི་སྡོམ་པ་དེ་ད་ལོག་ལྟ་ཟེར་གོ་ནོ་གཞུག་མ་བོ་དེ་རེད། ཨོ་ད་ལྟ་བ་ངན་པས་རྒྱལ་ཁམས་བརྫིས་ཟེར་གོ་ནོ་དེ། ད་སྐབས་ད་སློབ་གྲྭ་ལོ་ཁ་ཤས་ཡ་སོང་ཡི་ད་དེ། ཀ་ངོ་ཡིག་ངོ་རེ་ཆོད་དེ་ས་སི་ཀ་བ་ད་དྲག་ཏུ་ཟེར་རྒྱུ་རེ་ཤེས་ཡི་ད་དེ། རྒྱ་ཡིག་ཆ་གི་ཆོག་གི་རེད། དབྱིན་མདོག་ཆ་རེ་ཨོ་ཁེ་ཟེར་རྒྱུ་ན་ཧ་ལོ་ཟེར་རྒྱུ་ཆ་རེ་ཤེས་ཡི་ད་དེ། ཕྱིར་ར་ཡོང་དུས་ཉམས་སང་རྒྱག་རྒྱུ་ཆི་ཟིག་རེད། ངི་རྩོམ་ཟིག་གི་ནང་ནས་དེ་མོ་ཟིག་རིག་མྱོང་བ་སྐད་ཆ་ཟིག་ང་ཕ་ཡུལ་ན་ཡོད་དུས་ཕ་ཡུལ་ཧ་ཅང་ཆེ། ང་ཕ་ཡུལ་ནས་འགྱོ་དུས་ཕ་ཡུལ་ཧ་ཅང་ཆེ། ང་ཕ་ཡུལ་ན་ལོག་དུས་ཕ་ཡུལ་ཧ་ཅང་ཆུང་ཟེར་རྒྱུ་དེ་མོ་ཟིག་སྐད་ཆ་དེ་གི་ཤུགས་ནས་ཆི་ཟིག་བསྟན་གི་ཡོད་ནི་རེད་ཟེར། སྔོན་སོ་ཡིན་རྒྱུ་ན་ཁོའི་མི་རིགས་འདི་ཡ་མཚན་ཟིག་རེད་བསམ་ད། ཁོའི་ཆོས་ལུགས་འདི་རྩ་བ་ཟིག་རེད་བསམ་ད། ཁོའི་རིག་གནས་འདི་རྩ་བ་ཟིག་རེད་བསམ་ད་ར། ཁོ་སྔོན་ཐོན་གི་རྒྱལ་ཁབ་ར་མི་རིགས་ར་དེའི་རིག་གནས་སྦྱངས་དུས་ད་ཨུ་ཆོའི་རིག་གནས་ར་ཨུ་ཆོའི་ཡུལ་སྲོལ་གོམས་གཤིས་འདི་གི་ཅང་ཉན་གི་མེད་གི་ཟེར་གོ་ནི་སྐད་ཆ་དེ་བཤད་རྒྱུ་ཆི་ཡིན་ནི་རེད། ངི་ལྟ་རྒྱུ་ན་ཁིར་གེ་ནོར་འཁྲུལ་བུད་ཡོང་ཟིག་བསམ་གི། རིམ་ཐང་གི་རྡོ་ལེན་ཚེ་རིམ་གི་གྲོ་ལྷུང་སོང་ཟིག་བསམ་གི་ཡོད། དེའི་རྒྱུ་མཚན་གྱིས་བོད་མི་རིགས་ལ་ཡ་མཚན་པ་གི་ཆོས་ལུགས་རྩ་བ་ཟིག་ཡོད་ནོ་དེ་ད་སྐབས་འཛམ་གླིང་གི་ཁྲོད་ན་ཚན་རིག་པ་གྲགས་ཅན། ད་བཟོ་སྐྲུན་པ་གྲགས་ཅན། དེ་གསར་གཏོད་པ་གྲགས་ཅན་མང་བོ་ཟིག་གིས་རང་རེའི་ནང་བསྟན་ཆོས་ལུགས་འདི་ཡ་མཚན་རེད། ལྷག་པར་གི་བོད་བརྒྱུད་ནང་བསྟན་ཆོས་ལུགས་འདི་ཡ་མཚན་ཟིག་རེད་ཟེར་ད་དེ་མིག་རིག་རིག་གིས་རྣ་བ་ཀྲོང་ཀྲོང་ཡིན་འགྲམ་ཆུ་འཛར་འཛར་ཡེད་གོ་གི་ར། རང་གི་རིག་གནས་གི་རིན་ཐང་མ་ཤེས་ཡ་ད་དེ། ད་སངས་རྒྱས་བཅོམ་ལྡན་འདས་ཟེར་གོ་ནོ་དེ་མྱི་དྲང་མོ་ཟིག་རེད།